The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་3པའི་ཚེས་25དང་ཕྱི་ལོ་2022ཀྱི་ཕྱི་ཟླ་5པའི་ཚེས་25གཟའ་ལྷག་པའི་ཀུན་གླེང་གི་ཉིན་རེའི་ལས་རིམ་འདི་ནོར་བུ་སེམས་དཔའི་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེས་དབུས་པའི་སྐུ་འཁོར་ལྷ་སྡེ་ཡོངས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་གནས་ཚུལ་དང་། ད་ནང་བཞིན་ཨ་མི་རི་ཀའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨུ་ཟ་ར་ཛི་ཡ་བལ་ཡུལ་གྱི་ནང་ལ་གཟིགས་སྐོར་དང་འབྲེལ། བོད་མི་སྐྱབས་བཅོལ་བ་རྣམས་ཀྱི་དཀའ་སྡུག་གནས་སྟངས་ལ་གཟིགས་ཞིབ་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨེ་ཤི་ཡའི་ནང་ལ་གཟིགས་སྐོར་འདི་དང་འབྲེལ་བའི་གནས་ཚུལ་དང་། དེ་དང་ཕྱོགས་མཚུངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་གཙོ་འཛིན་ལྕམ་མི་ཤེལ་བྷེ་ཤ་ལེཊ་གྱིས་རྒྱ་ནག་གི་ནང་ལ་ཉི་མ་དྲུག་གི་གཟིགས་སྐོར་གནང་བཞིན་པའི་སྐོར་སོགས་ཞུ་རྒྱུ་ཡིན་པ་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་བྱང་ཤར་ཨེ་ཤི་ཡའི་རྒྱལ་ཁབ་ལྷོ་ཀོ་རི་ཡ་དང་ཉི་ཧོང་གི་ནང་ལ་རྒྱལ་དོན་གཟིགས་སྐོར་ཐོག་མ་དེའི་སྐབས་སུ་རྒྱ་ནག་ལ་དམིགས་པའི་ལངས་ཕྱོགས་ངེས་གཏན་ཞིག་ནན་བརྗོད་གནང་བ་འདི་ནི་ཨ་མི་རི་ཀས་ཨེ་ཤི་ཡའི་མངའ་ཁུལ་འདིའི་ནང་ལ་དྲག་པོའི་དམག་ཤུགས་དང་དཔལ་འབྱོར་གཉིས་ཀའི་ནང་ལ་བསྒྲུབ་བྱའི་ཁས་ལེན་དེ་དག་ནན་ཏན་བསྐྱར་བཅོས་གནང་ཐབས་ཀྱི་དམིགས་པའི་སྲིད་བྱུས་ཀྱི་ཆ་ཤས་ཤིག་ཡིན་སྲིད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བིལ་གྷེ་ལིག་གིས་བཏང་བའི་གནས་ཚུལ་འདི་སྙན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཉི་ཧོང་དུ་གཟིགས་སྐོར་སྐབས་ལ་སྲིད་བློན་ཁི་ཤི་ད་དང་ལྷན་དུ་གསར་འགོད་པས་གལ་སྲིད་རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་བཙན་འཛུལ་གྱི་གནས་ཚུལ་ཞིག་བྱུང་ཚེ་ཨ་མི་རི་ཀས་ཐའེ་ཝན་སྲུང་སྐྱོབ་བྱེད་རྒྱུར་དྲག་ཤུགས་ཀྱི་ཐོག་ནས་ཐེ་གཏོགས་བྱ་རྒྱུ་ཡིན་ནམ་ཞེས་བཀའ་འདྲི་ཞུས་པའི་སྐབས་ལ། Yes. You are. སྲིད་འཛིན་ཇོ་བྷའི་ཌེན་གྱིས་དེ་ནི་ང་ཚོས་ཁས་ལེན་བྱས་པ་ཞིག་རེད་ཅེས་ཐད་ཀར་ལན་འདེབས་ཤིག་གནང་ཡོད་པ་རེད། That's a commitment we made. སྲིད་འཛིན་ཇོ་བྷའི་ཌེན་གྱི་གསུང་ཚུལ་འདི་ནི་ཐའེ་ཝན་གྱི་གནད་དོན་ཐོག་ལ་ཨ་མི་རི་ཀས་རྒྱུན་རིང་དམ་འཛིན་བྱེད་བཞིན་པའི་གསལ་ཁ་མེད་པའི་ཐབས་ཇུས་ཞེས་པ་འདིའི་ཕ་རོལ་ཏུ་འགལ་བའི་གནས་ཚུལ་གསར་ཤོས་ཤིག་ཡིན་པའི་མཐོང་ཚུལ་ཡང་འབྱུང་བཞིན་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་སྔ་ལོའི་ཕྱི་ཟླ་10པའི་ནང་ལ་དེ་དང་འདྲ་མཚུངས་ཤིག་གསུངས་ཡོད་པ་དང་། ད་རེས་ཀྱི་སྐབས་གཉིས་ཀར་སྲིད་འཛིན་ཇོ་བྷའི་ཌེན་གྱི་གསུང་བཤད་ཀྱི་རྗེས་སུ་སྲིད་འཛིན་ཕོ་བྲང་གིས་ཐའེ་ཝན་མཚོ་འགག་ཕན་ཚུན་དུ་ཞི་བདེ་བརྟན་ལྷིང་གནས་ཐབས་སུ་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་འདི་ལ་འགྱུར་བ་མེད་ཅེས་གསལ་བཤད་གནང་ཐབས་གནང་ཡོད་པ་རེད། ཨ་མི་རི་ཀའི་1979འི་ཐའེ་ཝན་འབྲེལ་བའི་ཁྲིམས་གཞི་འབོད་པའི་སྲིད་བྱུས་འདིའི་འོག་ལ། གལ་སྲིད་རྒྱ་ནག་གིས་ཐའེ་ཝན་གྱི་ནང་ལ་བཙན་འཛུལ་ཞིག་བྱུང་བ་ཡིན་ན། ཨ་མི་རི་ཀས་དྲག་ཤུགས་ཀྱི་ཐོག་ནས་ཐེ་གཏོགས་བྱེད་དགོས་མིན་གྱི་གསལ་ཁ་ཞིག་མེད་ཀྱང་། ཐའེ་ཝན་གྱིས་རང་ཉིད་སྲུང་སྐྱོབ་ཀྱི་ཆེད་དུ་ཨ་མི་རི་ཀས་ཐའེ་ཝན་ལ་དྲག་ཆས་གོ་མཚོན་གྱི་མཐུན་རྐྱེན་མཁོ་སྤྲོད་གནང་དགོས་པ་དང་། དེ་བཞིན་རྒྱ་ནག་གིས་རང་ཕྱོགས་གཅིག་རྐྱང་གིས་ཐའེ་ཝན་གྱི་ད་ལྟའི་གནས་བབ་ལ་འགྱུར་བ་གཏོང་ཐབས་རིགས་སྔོན་འགོག་བྱེད་དགོས་པ་སོགས་ཀྱི་གནད་དོན་གསལ་པོ་འཁོད་ཡོད་པ་རེད། འོན་ཀྱང་རྒྱ་ནག་པེ་ཅིན་སྲིད་གཞུང་གིས་དམངས་གཙོའི་ལམ་ལུགས་ལྡན་པའི་ཐའེ་ཝན་འདི་བཞིན་རྒྱ་ནག་གི་ཆ་ཤས་ཁ་འཁྱར་བའི་ཞིང་ཆེན་ཞིག་ཡིན་པའི་ངོས་འཛིན་གྱིས། གལ་སྲིད་དགོས་མཁོ་བྱུང་ཚེ་དྲག་ཤུགས་ཀྱིས་རྒྱ་ནག་སྐམ་ས་དང་ཟླ་སྒྲིལ་བྱེད་རྒྱུའི་སྡིགས་སྐུལ་བྱེད་བཞིན་པ་དང་། ཉེ་བའི་ལོ་ཤས་ཀྱི་དུས་རིང་ལ་ཐའེ་ཝན་གྱི་ཉེ་འཁོར་དུ་མཁའ་དམག་གནམ་གྲུ་འཕུར་ལྡིང་བྱས་ཏེ་སྡིགས་སྐུལ་གྱི་རྣམ་འགྱུར་ཡང་ཡང་བསྟན་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་སྲིད་འཛིན་ཇོ་བྷའི་ཌེན་གྱི་ད་རེས་ཀྱི་གཏམ་བཤད་འདི་ལ་ལན་འདེབས་གནང་གསལ། 任何人不要低估中国人民捍卫国家 རྒྱ་ནག་མི་མང་གིས་རྒྱལ་སྲིད་མངའ་དབང་དང་མངའ་ཁོངས་གཅིག་སྒྲིལ་སྲུང་སྐྱོབ་བྱེད་རྒྱུའི་ནུས་ཤུགས་དང་ཆོད་སེམས་སྲ་བརྟན་འདི་ལ་སུ་ཞིག་གིས་ཀྱང་སྣང་ཆུང་ཁྱད་གསོད་བྱ་རྒྱུ་ཡོད་མ་རེད། དེའི་བར་ན་ད་རེས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨེ་ཤི་ཡའི་ནང་ལ་གཟིགས་སྐོར་འདིའི་དུས་རིང་ལ་དམག་དོན་གཅིག་པུ་མ་ཡིན་པར། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀས་ཨེ་ཤི་ཡའི་ནང་ལ་དཔལ་འབྱོར་འབྲེལ་ལམ་རྒྱ་སྐྱེད་གནང་རྒྱུའི་དགོངས་གཞི་འདི་དག་གསལ་སྟོན་གནང་རྒྱུར་དམིགས་པའི་དཔལ་འབྱོར་འཆར་གཞི་ཞིག་སྒོ་འབྱེད་གནང་ཡོད་པ་རེད། ཁ་སང་ཀུ་ཝེཊ་ཞེས་འབོད་པའི་རྒྱལ་ཁབ་གཞན་འབྲེལ་གྱི་མཐུན་ཚོགས་ཀྱི་དབུ་ཁྲིད་རྣམ་པས་ཁྲིམས་ལུགས་དབང་སྒྱུར་དང་རྒྱལ་སྲིད་མངའ་དབང་། མངའ་ཁོངས་གཅིག་སྒྲིལ་བཅས་གལ་ཆེར་ངོས་འཛིན་གྱི་སྒོ་ནས་མངའ་ཁུལ་འདིའི་ཆེད་དུ་འགན་འཁུར་དམ་བཅའ་དེ་དག་བསྐྱར་བརྗོད་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས། So the Quad has a lot of work ahead of us. ཀུ་ཝེཊ་མཐུན་ཚོགས་ཀྱི་མངའ་ཁུལ་འདིས་ཞི་བདེ་བརྟན་ལྷིང་བཟོ་ཐབས་སུ་ལས་དོན་མང་པོ་ཞིག་བྱེད་རྒྱུར་བསྡད་ཡོད་རེད། མངའ་ཁུལ་འདིའི་ཞི་བདེ་དང་དར་རྒྱས་འཛུགས་སྐྲུན་གྱི་ཆེད་དུ་ལས་དོན་མཉམ་འབྲེལ་དང་གཅིག་སྒྲིལ་བྱེད་རྒྱུར་གྲ་སྒྲིག་ཡོད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཙོས་པའི་ཉི་ཧོང་གི་སྲིད་བློན་ཧྥུ་མིའོ་ཀི་ཤི་ད་དང་། ཨོ་སི་ཀྲི་ལི་ཡའི་སྲིད་བློན་གསར་པ་ཨན་ཐོ་ནི་ཨལ་བྷ་ནིས་དང་། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་བཅས་རྒྱལ་ཁབ་གཞན་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པས་ཁྲིམས་ལུགས་གཞིར་འཛིན་པའི་གུ་ཡངས་དང་རང་དབང་ལྡན་པའི་ཞི་བདེ་རྒྱ་མཚོ་མངའ་ཁུལ་འདིའི་ནུས་ཤུགས་སྲ་བརྟན་དང་གོང་འཕེལ་གཏོང་རྒྱུར་མཉམ་འབྲེལ་གནང་རྒྱུར་གྲོས་མཐུན་བྱུང་ཡོད་པ་རེད། དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེས་དབུས་པའི་ས་སྐྱ་ཁྲི་འཛིན་43པ་ཛཱ་ན་བཛྲ་དང་ད་ནང་བཞིན་བླ་ཆེན་སྐུ་འཁོར་ཡོངས་ཀྱིས་བཞུགས་སྒར་རྡ་རམ་ས་ལར་ཕེབས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེ་དང་ད་ནང་བཞིན་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་སུ་བརྟན་བཞུགས་ཤིག་བསྟར་འབུལ་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། དེ་རིང་ཕྱི་ཟླ་5པའི་ཚེས་25རེས་གཟའ་ལྷག་པའི་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་དང་ས་སྐྱའི་ཁྲི་འཛིན་42པ་དང་43པ་དབུ་བཞུགས་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་དང་གཞིས་ལུས་རྒྱ་ཆེའི་མི་མང་གི་ཆེད་དུ་དགུང་གྲངས་100ལྷག་བཞུགས་རྒྱུའི་བཀའ་བཞེས་བཟང་པོ་སྩལ་གནང་མཛད་སོང་། བོད་ཀྱི་གནས་སྟངས་འདུག་བསམ་བཏང་དུས་ཙ་ནས་ངའི་ཚེ་རིང་པོ་ཅིག་བསྡད་མ་ཐུབ་ན་ཨ་ནི་བོད་ཀྱི་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་ཅིག་བོད་རྒྱ་ཆེ་མི་མང་གི་ཅིག་རེ་འདོད་འདི་བསྐང་ཐུབ་ཀྱི་མ་རེད་བསམ་ནས་ང་རང་སེམས་ཤུགས་སྐྱེད་བཞིན་བསྡད་ཀྱི་ཡོད། ཅེས་ལོ་100ཟ་མ་ཟིན་བསྡད་ཐུབ་ཡ་ཅིག་གི་ངས་སྨོན་ལམ་རྒྱག་གི་ཡོད། ས་ཁྱེད་རང་ཚོས་ཨ་ནི་དེ་ལུགས་ཀྱི་ཐུགས་སྨོན་གནང་ཤོག་ཨ་ནི་ད་ང་རང་ཚོ་བཙན་བྱོལ་བ་རེད། ད་ལྟ་ང་ཚོའི་བསྟི་གནས་རུ་གཙོ་བོར་དེ་བོད་ལ་ཡོད་རེད། དཔེར་ན་ས་སྐྱ་ཆ་བཞག་ན་ཡི་གེ་རི་དཀར་པོ་ཞིག་མདུན་དེ་འདུག་ག་ས་སྐྱ་མི་དངོས་གནས་དྲང་གནས་ཆོས་རྗེ་ས་པཎ་དང་ཨ་ནི་ལ་སོགས་པ་དེ་ཚོའི་གྲས་ཀྱི་ད་བྱིན་གྱིས་བརླབས་པའི་གནས་ཨ་ནི་བླ་མ་པའི་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། དེ་འདྲའི་གི་ད་བསྟན་པའི་རྒྱུན་འཛིན་མཁན་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོའི་གཞུང་ཆེན་སློབ་གཉེར་ཡོད་པ། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་རྒྱུད་སྡེ་བཞིའི་ཨ་ནི་ལྷ་ཚོགས་དེ་ཚོའི་གྲས་དེ་ཨ་ནི་ཉམས་ལེན་ཡོད་བསྡད་པ། ད་གང་ལྟར་མདོ་སྔགས་ཟུང་འབྲེལ་ད་ཁོ་རང་ཐུན་མོང་ཡིན་པ་ཆགས་བསྡད་ཡོད་རེད། ཨ་ནི་ཚང་མས་བ་དན་ལ་བཞིན་བྱས་ཧུར་ཐག་གནང་ཤོག་ཨ། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ཚོགས་གཙོ་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པས་གཙོས་རྡ་ས་དང་ཉེ་འབྲེལ་ས་གནས་ནས་བོད་མི་སྟོང་ཕྲག་འགའ་ཤས་ཆེད་བཅར་ཞུས་ཡོད་འདུག་ཅིང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་དེ་རིང་འདི་ད་ས་སྐྱ་བདག་ཁྲི་རིན་པོ་ཆེས་དབུ་མཛད་པའི་ཁྱེད་རང་ཚོ་ཕུན་ཚོགས་ཕོ་བྲང་དང་ཌོམ་ཕོ་བྲང་དང་ཅིག་ཁྱེད་རང་ཚང་མ་ལ་ཐུན་མོང་ཐོག་ནས་དེ་རིང་འདི་བརྟན་བཞུགས་གནང་བྱས་འདུག་ས་རེད། ང་རང་ཆ་བཞག་ན་བཅོ་བརྒྱད་རིན་པོ་ཆེའི་སྐུ་མདུན་ནས་བསྐྱེད་རྫོགས་ཞུས། ཨ་ནི་ས་སྐྱའི་ལམ་འབྲས་ཞུས་ཡོད་རེད། ཟེར་ངས་བསྐྱེད་རྫོགས་ཉིན་རེ་བཞིན་དུ་འདོན་བསྡད་ཀྱི་ཡོད། བྱས་ཙང་ཀ་ཨ་ནི་ལམ་འབྲས་ཞུས་ཡོད་རེད་ལ། བསྐྱེད་རྫོགས་ཉིན་ལྟར་ཞིག་འདོན་གྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་གསང་ཆེན་སློབ་བཤད་པའི་གྲལ་ཐག་ཏུ་ཞིག་ལ་ཡོད་བསྡད་མཁན་ཞིག་ཆགས་བསྡད་ཡོད། ཏོག་དབྱིབས་ནད་དུག་ཁྱབ་གདལ་གྱིས་འདས་པའི་དུས་ཡུན་ལོ་2ཙམ་གྱི་རྗེས་སུ་ད་རེས་ས་སྐྱའི་བརྟན་བཞུགས་འདི་བཞིན་ཐོག་མ་དེ་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨ་མི་རི་ཀའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་སི་ར་ཛེ་ཡ་བལ་ཡུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ་བལ་ཡུལ་གྱི་སྲིད་བློན་སོགས་དང་མཇལ་འཕྲད་གནང་ཡོད་པ་དང་འབྲེལ། བལ་ཡུལ་དུ་གནས་སྡོད་བོད་མི་སྐྱབས་བཅོལ་བ་རྣམས་ཀྱི་དཀའ་སྡུག་གནས་སྟངས་ཀྱི་སྐོར་ལ་གཟིགས་ཞིབ་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། འདས་པའི་བདུན་ཕྲག་རིང་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་སྤྱི་ཚོགས་བདེ་འཇགས་དང་དམངས་གཙོ་འགྲོ་བ་མིའི་ཐོབ་ཐང་བཅས་ཀྱི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་གཞོན་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་རྒྱ་གར་གྱི་རྗེས་ལ་བལ་ཡུལ་ལ་སྐོར་སྐྱོད་ལ་ཕེབས་འདུག་གཟའ་པ་སངས་དང་སྤེན་པ་ཉི་མ་བཅས་ཉིན་གསུམ་གྱི་སྐོར་སྐྱོད་ཀྱི་སྐབས་ལ་བལ་ཡུལ་གྱི་སྲིད་བློན་ཤེར་བྷ་ཧ་དུར་དུའུ་པ་དང་མཇལ་འཕྲད་གནང་ནས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་བཙུགས་ནས་ལོ་ངོ་75འཁོར་བའི་སྐབས་སུ་འཁེལ་ཡོད་པ་རེད། ལྕམ་ཛི་ཡ་ཡིས་བལ་ཡུལ་གྱི་ནང་སྲིད་བློན་ཆེན་དང་ཕྱི་སྲིད་བློན་ཆེན་ལ་ཡང་མཇལ་འཕྲད་གནང་ཡོད་པ་བལ་ཡུལ་གྱི་གསར་ལམ་ནང་གནས་ཚུལ་ཐོན་འདུག་ད་དུང་ལྕམ་ཛི་ཡ་ཡིས་བལ་ཡུལ་གྱི་བློན་ཆེན་དང་འགོ་ཁྲིད་གཞན་ཁག་ཅིག་ལ་མཇལ་འཕྲད་གནང་ཡོད་པ་བལ་ཡུལ་གྱི་གསར་ལམ་ནང་གནས་ཚུལ་ཐོན་འདུག་སྐོར་སྐྱོད་དེའི་སྐབས་རྒྱལ་འབྲེལ་གྱི་སྐོར་ལ་དོ་སྣང་གནང་པ་མ་ཟད། བལ་ཡུལ་གྱི་བོད་མི་སྐྱབས་བཅོལ་བར་ཐུག་པ་དང་སྐྱབས་བཅོལ་བའི་གནས་སྟངས་དང་དཀའ་ངལ་སྐོར་བལ་ཡུལ་གྱི་འགོ་ཁྲིད་ཚོ་ལ་ཁོང་གིས་གླེང་སློང་གནང་ཡོད་པ་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་ཚོད་དཔག་བྱས་འདུག་སྲིད་བློན་དེའུ་པ་ཡིས་སྤྱི་ཚོགས་དྲ་རྒྱའི་སྟེང་ལ་ལྕམ་ཛི་ཡ་གཙོས་པའི་ཨ་མི་རི་ཀའི་སྐུ་ཚབ་ལ་སྣེ་ལེན་ཞུ་རྒྱུ་བྱུང་བ་དགའ་པོ་བྱུང་། ང་ཚོས་ཨ་རི་དང་བལ་ཡུལ་གྱི་འབྲེལ་ལམ་དང་ཐུན་མོང་ལ་ཡོད་པའི་གནད་དོན་མང་པོའི་སྐོར་གྲོས་བསྡུར་བྱས་པ་ཡིན་ཞེས་གསུངས་འདུག་ལྕམ་ཛི་ཡ་ཡིས་སྤྱི་ཚོགས་དྲ་རྒྱའི་སྟེང་ལ་ང་ཚོ་ཐུན་མོང་གི་ཕུགས་བསམ་སྟེ་དམངས་གཙོ་དང་མ་འོངས་པའི་འཕེལ་རྒྱས་ཆེད་བལ་ཡུལ་ལ་རོགས་རམ་དངུལ་ཌོ་ལར་ས་ཡ་659གནང་རྒྱུ། བལ་ཡུལ་གྱི་ཨ་རིའི་གཞུང་ཚབ་དང་བལ་ཡུལ་ཆེད་ཨ་མི་རི་ཀའི་རྒྱལ་སྤྱིའི་རོགས་རམ་ལས་ཁུངས་དང་མཉམ་དུ་དགའ་སྟོན་ཞུ་རྒྱུ་བྱུང་ཅེས་གསལ་བསྒྲགས་གནང་འདུག་ལ། དེ་ནི་ལོ་ངོ་མང་པོའི་རྗེས་ལ་ཨ་མི་རི་ཀའི་གཞུང་གི་མཐོ་རིམ་སྐུ་ཚབ་ཞིག་བལ་ཡུལ་དུ་ཕེབས་པ་ཐེངས་དང་པོ་ཆགས་ཡོད་པ་རེད། བལ་ཡུལ་དུ་ཇྭ་ལ་ཁེལ་བཙན་བྱོལ་བོད་པའི་ས་གནས་ཀྱི་འགོ་ཁྲིད་ཚོ་དང་ཁོང་གིས་བཀའ་མོལ་ཆུ་ཚོད་1་ལྷག་གནང་པའི་སྐབས་ལ་བོད་མིའི་བདེ་སྡུག་གི་གནད་དོན་ལ་གསན་གནང་ཡོད་པ་སྲུང་སྐྱོབ་ལས་བྱེད་པས་བཤད་འདུག། ཇྭ་ལ་ཁེལ་བོད་མིའི་འདུས་སྡོད་ལ་ཕེབས་པའི་སྐབས་ལ་སྐྱབས་བཅོལ་བོད་མིའི་གནད་དོན་དང་ལྷག་པར་དུ་ཡིག་ཆ་དང་སྐྱབས་བཅོལ་གྱི་ངོས་འཛིན་ལག་འཁྱེར་མེད་པའི་བོད་མི་རྣམས་ལ་མཐོ་རིམ་སློབ་སྦྱོང་དང་ལས་ཀ་བྱེད་རྒྱུ་སོགས་རྒྱུན་ལྡན་གྱི་མི་ཚེ་སྐྱེལ་རྒྱུར་དཀའ་ངལ་ཡོད་པའི་སྐོར་བོད་མི་ཚོས་ཁོང་ལ་སྙན་སེང་ཞུས་འདུག། བལ་ཡུལ་ནང་མང་ན་བོད་མི་7000་ཙམ་ལ་སྐྱབས་བཅོལ་བའི་ངོས་འཛིན་ལག་འཁྱེར་མེད་པ་གསར་ལམ་ནང་གནས་ཚུལ་ཐོན་འདུག། སྐོར་སྐྱོད་དེའི་སྐབས་བལ་ཡུལ་གྱི་བྱ་རུང་ཁ་ཤོར་མཆོད་རྟེན་ལ་ཕེབས་འདུག་པས། ཊུའི་ཊར་དྲ་རྒྱའི་སྟེང་ལ་ལྕམ་ཛི་ཡ་ཡིས་དེའི་སྐོར་ལ། བལ་ཡུལ་ལ་སྐོར་སྐྱོད་ཕྱིན་སྐབས་བརྗིད་ཉམས་ལྡན་པའི་བཽ་དྷ་མཆོད་རྟེན་མཇལ་རྒྱུ་བྱུང་བ་བྱེད་འདོད་བྱུང་། འདི་ནི་བལ་ཡུལ་གྱི་ཆོས་ཕྱོགས་དང་བཟོ་བཀོད་རིག་གཞུང་གི་ལོ་རྒྱུས་ཕྱུག་པོ་མཚོན་དོན་སྤུས་ལེགས་ཤིག་རེད་ཅེས་གསུངས་འདུག། བལ་ཡུལ་ནང་ལ་བོད་མི་སྐྱབས་བཅོལ་བ་ཁྲི་ཁ་ཤས་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་དང་། བལ་ཡུལ་གཞུང་ལ་མཚོན་ན་རྒྱ་ནག་གཞུང་གི་སྲིད་བྱུས་དང་བསྟུན་དགོས་ཀྱི་ཡོད་པར་བརྟེན། བོད་མི་སྐྱབས་བཅོལ་བའི་གནས་སྟངས་གླེང་རྒྱུ་ནི་ཚོར་སྣང་སྐྱེན་པའི་གནད་དོན་ཞིག་ཆགས་ཀྱི་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་གཙོ་འཛིན་ལྕམ་མི་ཤེལ་བྷེ་ཤ་ལེཊ་གྱིས་རྒྱ་ནག་གི་ནང་ལ་ཉིན་དྲུག་གི་གཞུང་འབྲེལ་གཟིགས་སྐོར་དེ་འགོ་འཛུགས་གནང་ཡོད་ཀྱང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་གིས་ཁོང་གི་གཟིགས་སྐོར་འདི་ཡིས་ཤིན་ཅང་གི་ནང་ལ་ཡུ་གུར་ཁ་ཆེ་མི་རིགས་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དངོས་ཡོད་གནས་ཚུལ་དེ་དག་མཁྱེན་རྟོགས་གནང་ཐུབ་མིན་སོགས་ཀྱི་ཐོག་ལ་བློ་འཚབ་ཆེན་པོ་གནང་གི་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་ལྕམ་མི་ཤེལ་བྷེ་ཤ་ལེཊ་ལགས་སྤྱི་ཟླ་5་པའི་ཚེས་23་སྟེ་རེས་གཟའ་ཟླ་བའི་ཉིན་མོར་རྒྱ་ནག་ཏུ་ཕེབས་འབྱོར་ཐོག་རྒྱ་ནག་གི་ཕྱི་སྲིད་དཔོན་པོ་ཝང་དབྱི་དང་ཐུག་འཕྲད་བྱུང་འདུག། དེ་ནི་2005་ལོ་ནས་ད་བར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ལས་སྣེ་ཞིག་རྒྱ་ནག་ལ་གཟིགས་ཞིབ་ཏུ་ཕེབས་པ་ཐེངས་དང་པོ་དེ་ཆགས་ཡོད་ཀྱང་། ད་ལན་གཟིགས་ཞིབ་ཕེབས་པ་དེ་ལ་དོན་ཕན་ལྡན་པའི་འབྲས་བུ་ཡོང་རྒྱུར་རྒྱལ་སྤྱིའི་སྤྱི་ཚོགས་ནས་དོགས་སློང་དང་བློ་འཚབ་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། དེ་ཡང་ཉིན་འགའ་ཤས་སྔོན་ལ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་ཚུད་པའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་གྱི་ཚོགས་པ་ཁག་60་ཐམ་པས་ལྕམ་མི་ཤེལ་བྷེ་ཤ་ལེཊ་ལགས་རྒྱ་ནག་གི་ཤིན་ཅང་ས་ཁུལ་དུ་རྟོག་ཞིབ་ཕེབས་པར་དོན་ཕན་ལྡན་པའི་འབྲས་བུ་ཡོང་ཁག་པོ་ཡིན་པ་མ་ཟད། དེའི་སྐྱོན་ཆེ་ལ་དགེ་མཚན་ཆུང་བ། ཐ་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་མཚན་ཉིད་ལ་གནོད་སྐྱེལ་སྲིད་པའི་བློ་འཚབ་དང་སྐྱོན་བརྗོད་བྱས་ཡོད་པ་རེད། དེ་ཡང་ད་ལན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་སྤེལ་བའི་མཛད་རིམ་ལྟར་ན། ཁོ་མོ་རྒྱ་ནག་གི་ཀོང་ཀྲོའུ་དང་ཤིན་ཅང་ཁ་ཤི་ཀར་དང་ཨུ་རུ་མུ་ཆི་ས་གནས་ལ་ཕེབས་འཆར་ཡོད་པ་མ་ཟད། གཞན་རྒྱ་ནག་གི་དམངས་ཁྲོད་རྩ་འཛུགས་ཁག་དང་ཚོང་ལས་སྡེ་ཚན། དེ་བཞིན་ཉམས་ཞིབ་པ་དང་སློབ་ཕྲུག་ཚོ་ལ་ཐུག་འཕྲད་གནང་རྒྱུ་རེད་འདུག། དེ་ཡང་ཏོག་དབྱིབས་ནད་དུག་གི་རྐྱེན་པས་ཁོ་མོ་པེ་ཅིང་དུ་ཕེབས་འཆར་མེད་ཅིང་། ཟླ་འདིའི་ཚེས་28་ཉིན་ལ་མཛད་རིམ་ཁག་ཡོངས་སུ་གྲུབ་རྗེས་གསར་འགོད་གསལ་བསྒྲགས་ཤིག་སྤེལ་འཆར་རེད་འདུག། རྒྱ་ནག་ཕྱི་སྲིད་ལས་ཁུངས་ནས་ལྕམ་མི་ཤེལ་བྷེ་ཤ་ལེཊ་ལགས་རྒྱ་ནག་ཏུ་ཕེབས་པར་དགའ་བསུ་ཡོད་པ་བརྗོད་ཡོད་ཀྱང་། འཚམས་གཟིགས་ཕེབས་པ་དེ་ལ་ཆབ་སྲིད་ཀྱི་དམིགས་ཡུལ་ངན་པ་བཅངས་ན་ངོས་ལེན་མེད་པ་དང་། གསར་འགྱུར་བརྒྱུད་ལམ་ཁག་ནས་ད་ལན་ལྕམ་མི་ཤེལ་བྷེ་ཤ་ལེཊ་ལགས་ཤིན་ཅང་གི་བཀག་ཉར་ཁང་དང་བཙོན་ཁང་། ལག་རྩལ་སྦྱོང་བརྡར་ལྟེ་གནས་ཁང་སོགས་ལ་རང་དབང་ཐོག་ནས་གཟིགས་སྐོར་ཕེབས་ཆོག་མིན་དེ་དྲི་བ་འདྲི་དུས། རྒྱ་ནག་གཞུང་ཕྱོགས་ནས་ཁོ་ཚོས་ཁ་ཆེ་ཡུ་གུར་མི་རིགས་ལ་སྡུག་སྦྱོང་མནར་གཅོད་གང་ཡང་བཏང་མེད་ཚུལ་ལན་འདེབས་བྱས་འདུག། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝུན་པིན་གྱིས། ད་ལན་གྱི་གཟིགས་སྐོར་བརྒྱུད་ནས་ཕྱོགས་གཉིས་བར་གྱི་བརྗེ་རེས་དང་མཉམ་ལས་ཀྱི་ལས་དོན་ལ་ཕན་ཐོགས་ཡོང་རྒྱུ་དང་། དེ་བཞིན་རྒྱལ་སྤྱིའི་ཐོག་གི་འགྲོ་བ་མིའི་ཐོབ་ཐང་གི་བྱ་གཞག་ལ་བཟང་ཕྱོགས་ཀྱི་ནུས་པ་འདོན་ཐུབ་རྒྱུའི་རེ་བ་ཡོད་ཅེས་བརྗོད་འདུག། དེ་ཡང་རྒྱལ་སྤྱིའི་ཐོག་གི་འགྲོ་བ་མིའི་ཐོབ་ཐང་རྩ་འཛུགས་ཁག་གིས་ད་ལན་ལྕམ་མི་ཤེལ་བྷེ་ཤ་ལེཊ་ལགས་ནས་རྒྱ་ནག་སྲིད་གཞུང་ལ་གནོན་ཤུགས་ཆེན་པོ་སྤྲད་མ་ཐུབ་ཚེ། ཁོ་མོའི་གཟིགས་ཞིབ་ཀྱི་གྲུབ་དོན་ལས་དངོས་ཡོད་གནས་སྟངས་མཁོ་སྤྲོད་བྱ་རྒྱུ་ཁག་པོ་ཡིན་པ་མ་ཟད། ད་ལན་གཟིགས་སྐོར་གྱི་ངོ་བོ་དེ་རྒྱ་ནག་ཕྱོགས་ནས་ཐག་བཅད་ཀྱི་ཡོད་སྟབས། མ་འོངས་པར་པེ་ཅིན་ཕྱོགས་ནས་ཁོ་མོ་ཡི་ཞིབ་འཇུག་གྲུབ་དོན་དེ་ཚོ་བེད་སྤྱོད་ལོག་པ་གཏང་རྒྱུའི་ཉེན་ཁ་ཡོད་པའི་བློ་འཚབ་བྱེད་དགོས་པ་རེད། རྒྱ་ནག་དམར་ཤོག་གཞུང་གིས་ཤིན་ཅང་དུ་ཁ་ཆེ་ཡུ་གུར་བ་མི་ས་ཡ་1་ལྷག་ཙམ་གྱིས་བཀག་ཉར་བྱས་ཡོད་པ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྩ་འཛུགས་ཁག་གིས་བརྗོད་ཀྱི་ཡོད་ཅིང་། ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཀྱང་རྒྱ་ནག་དམར་ཤོག་གིས་ཤིན་ཅང་ནང་གི་ཁ་ཆེ་ཡུ་གུར་མི་རིགས་ལ་དྲག་གནོན་བྱས་པ་དེ་ནི་རིགས་རྒྱུད་རྩ་མེད་གཏོང་བཞིན་པའི་ནག་ཉེས་ཆེན་པོ་ལ་བརྩིས་ཡོད་པ་རེད། རྒྱལ་ཁབ་མང་པོ་ནས་ཡིན་པའི་ཆབ་སྲིད་པ་ཚོས་ཀྱང་ད་ལན་རྒྱ་ནག་གིས་ཏོག་དབྱིབས་ནད་དུག་འགོག་སྲུང་ལ་ཁ་གཡར་ནས་ལྕམ་མི་ཤེལ་བྷེ་ཤ་ལེཊ་ལགས་ཤིན་ཅང་ནང་དུ་རྟོག་ཞིབ་བྱ་རྒྱུར་ཚོད་འཛིན་དང་བཀག་སྡོམ་འདྲ་མིན་བྱ་རྒྱུའི་བློ་འཚབ་བྱེད་ཀྱི་ཡོད་པ་རེད། ཁོ་ཚོས་ད་ལན་རྟོག་ཞིབ་ཚོགས་ཆུང་དེ་རྒྱ་ནག་ཤིན་ཅང་ནང་ཕེབས་དུས་འགྲོ་འོང་གི་རང་དབང་ཆ་ཚང་ཡོད་དགོས་པ་དང་། ལྟ་རྟོག་མེད་པའི་ཐོག་ནས་དམངས་ཁྲོད་དང་མི་སེར་དཀྱུས་མ་ཚོ་དང་གང་བྱུང་འབྲེལ་འདྲིས་ཐུབ་པ་བྱེད་དགོས་ཞེས་ནན་བརྗོད་གནང་ཡོད་པ་མ་ཟད། རྒྱལ་སྤྱིའི་ཐོག་གི་འགྲོ་བ་མིའི་ཐོབ་ཐང་རྩ་འཛུགས་ཁག་གིས་ཀྱང་ད་ལན་ལྕམ་མི་ཤེལ་བྷེ་ཤ་ལེཊ་ལགས་ཤིན་ཅང་ནང་དུ་ཕེབས་པའི་མཛད་འཆར་དང་དོན་ཚན་སོགས་གང་ཡང་ཕྱིར་བསྒྲགས་བྱས་མེད་པས། རྒྱ་ནག་སྲིད་གཞུང་གིས་ཁོ་མོ་ཡི་འགྲུལ་བཞུད་ལ་ཐེ་གཏོགས་བྱེད་སྲིད་པའི་བློ་འཚབ་དང་བཅས། གལ་སྲིད་ལྕམ་མི་ཤེལ་བྷེ་ཤ་ལེཊ་ལགས་རྒྱ་ནག་ཏུ་ཕེབས་ནས་རྟོག་ཞིབ་གསལ་པོ་ཞིག་བྱེད་མ་ཐུབ་པ་ཡིན་ན། དེས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་མཚན་ཉིད་ལ་གནོད་ཀྱི་ཡོད་པ་མ་ཟད། དེ་བཞིན་འབྱུང་འགྱུར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་གནས་ཚུལ་དེ་རིགས་དེ་ལ་རྟོག་ཞིབ་བྱེད་དུ་འགྲོ་རྒྱུར་བར་ཆད་བཟོ་སྲིད་པ་རེད་ཅེས་འགྲེལ་བརྗོད་བྱས་འདུག། དེ་ཡང་ཨ་རིའི་ངོས་ནས་ཀྱང་ལྕམ་མི་ཤེལ་བྷེ་ཤ་ལེཊ་ལགས་ཤིན་ཅང་དུ་ཕེབས་འཆར་གྱི་ཐད་ལ་ཐུགས་སྣང་ཆེན་པོ་ཡོད་ཅིང་། ཨ་རིའི་གཞུང་གི་མགྲིན་ཚབ་པ་ནེཌ་པ་རའེ་སི་ལགས་ནས་གཟའ་འཁོར་གོང་མའི་རེས་གཟའ་པ་སངས་ཉིན་ལ་བསྟན་དོན། ཁོང་མོས་ཤིན་ཅང་དུ་འཚམས་གཟིགས་ཕེབས་རིང་འགོག་རྐྱེན་སྣ་ཚོགས་འཕྲད་རྒྱུ་ཡིན་པ་དང་། ཨ་རིའི་ངོས་ནས་ཤིན་ཅང་ནང་གི་ཁ་ཆེ་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དངོས་ཡོད་གནས་སྟངས་ཐད་ཐེ་བྱུས་མེད་པའི་རྟོག་ཞིབ་ཆ་ཚང་བ་ཞིག་བྱ་ཐུབ་རྒྱུའི་རེ་བ་བཅོལ་ཐབས་མེད་ལུགས་གསུངས་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཉེ་ཆར་རྒྱ་གར་གྱི་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་ལ། རྒྱ་གར་གྱི་རྒྱལ་སྲུང་དམག་ཞབས་བསྒྲུབས་མྱོང་བའི་བོད་ཀྱི་མཐའ་སྲུང་དཔུང་སྡེ་22པའི་དམག་ཞབས་ཟུར་པ་དང་ད་ག་ནང་བཞིན་ཤུལ་ལུས་ནང་མི་རྣམས་ལ། རྒྱ་གར་གཞུང་གིས་ཆེ་བསྟོད་ཀྱི་མཛད་སྒོ་གཟབ་རྒྱས་ཤིག་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ནས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། རྒྱ་གར་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་དཔའ་ངར་དང་རང་སྲོག་བློས་བཏང་གིས་རྒྱ་གར་གྱི་རྒྱལ་སྲུང་གི་དམག་ནང་ཞབས་ཞུ་བསྒྲུབས་མྱོང་བའི་བོད་ཀྱི་དམིགས་བསལ་མཐའ་སྲུང་མདུན་སྐྱོད་དཔུང་སྡེ་ཨང་22པའི་བོད་རིགས་དམག་མི་ཟུར་པ་དང་ཤུལ་ལུས་ནང་མི་རྣམས་ལ། ཕྱི་ཟླ་5པའི་ཚེས་20ཉིན། ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ལུགས་བསམ་མི་མང་ཚོགས་ཁང་ནང་། རྒྱ་གར་གྱི་ཆེ་བསྟོད་ཀྱི་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཡོད་པ་རེད། མཛད་སྒོ་དེར་གནད་ཡོད་མི་སྣ་གཙོ་བོ། རྒྱ་གར་གྱི་མཁའ་དམག་གི་དམག་སྤྱི་ཟུར་པ་སྐུ་ཞབས་ནན་ཏི་ཁེ་ར་ཡ་པ་མཆོག་གིས་དབུས་པའི་གཞན་ཡང་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དང་ས་གནས་གཞིས་འགོ་དམག་མི་ཟུར་པ་དང་ནང་མི་རྣམས་ཕེབས་འདུག་སྐུ་མགྲོན་གཙོ་བོ་མཆོག་གིས་གསུང་བཤད་ནང་། When Nema Tenzin made the supreme sacrifice. བོད་ཀྱི་དམག་སྡེ་ཨང་22པའི་ངོས་ནས། རྒྱ་གར་གྱི་རྒྱལ་སྲུང་ཐད་གཟེངས་སུ་ཐོན་པའི་རླབས་ཆེན་གྱི་ཞབས་འདེགས་བསྒྲུབས་པའི་དཔའ་མཛངས་སྙིང་སྟོབས་ཀྱི་བླ་ན་མེད་པའི་མཛད་རྗེས་ལ་རྗེས་དྲན་དང་གུས་འདུད་ཞུས་པ་དང་སྦྲགས། ཕྱི་ལོ་2020ལོར་ལ་དྭགས་ཀྱི་གལ་ཝན་ལུང་གཤོངས་སུ་རྒྱ་གར་དང་རྒྱ་ནག་དབར་ས་མཚམས་ཀྱི་འཁྲུག་རྩོད་ཁྲོད། བོད་དམག་གི་བརྒྱ་དཔོན་ཉི་མ་བསྟན་འཛིན་ལགས་ཚེ་སྲོག་ཤོར་བ་དེར། དམག་སྒར་རང་གི་ངོས་ནས་བོད་དམག་ལ་ཆེ་བསྟོད་གནང་བ་ཐེངས་དང་པོ་ཆགས་ཡོད་པ་རེད། སྟབས་མ་ལེགས་པར་བོད་དམག་ལ་ཆེ་བསྟོད་དེ་འདྲ་འབུལ་བར་ལོ་མང་པོ་འགོར་ཡོད་པ་རེད། མ་འོངས་པར་ཡང་ད་ལྟ་དམག་ཞབས་སུ་ཞུགས་བཞིན་པའི་དམག་མི་དང་། དམག་མི་ཟུར་པ། འདས་གྲོངས་སུ་སོང་བའི་དམག་མིའི་ནང་མི་བུ་ཕྲུག་ཚོའི་གནས་སྟངས་ཡར་རྒྱས་ཆེད་མཐུན་རྐྱེན་བཟང་དུ་གཏོང་བའི་རེ་བ་ཡོད་གསུངས་གནང་སོང་། དམག་སྡེ་ཨང་22པའི་ནང་ཞབས་ཞུ་བསྒྲུབས་མྱོང་བའི་དམག་མི་ཟུར་པ་ཁག་ཅིག་གིས་རྒྱ་གར་གྱི་ངོས་ནས་ཐེངས་དང་པོར་བོད་དམག་ལ་ཆེ་བསྟོད་ཀྱི་བྱེད་སྒོ་སྤེལ་བ་དེས་རང་ཉིད་ལ་བློ་སྤོབས་དང་སེམས་ཤུགས་འཕར་བཞིན་ཡོད་པའི་སེམས་ཚོར་དེ་ལྟར་གསུང་གི་འདུག་ད་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། རྒྱ་གར་གྱི་ཚུར་པར་ཊི་བཏང་ཡ་དེ་འདྲའི་ཁྱོན་བྱུང་མྱོང་ཡོད་མ་རེད། ད་ལྟ་དེ་ཧིན་བོད་མཛའ་འབྲེལ་ཚོགས་པའི་གི་རྒྱ་གར་གྱི་ཕྱོགས་ནས་ཚུར་ང་ཚོ་ལ་ཡ་ཨ་ནི་དེ་འདྲའི་སེ་ཞལ་ལག་བཏང་གནང་བ་རེད། གསོལ་ཇ་གནང་བ་རེད། དེ་གའི་དེ་དཔེ་མ་སྲིད་ཨ་ནི་ང་ཚོ་གི་དགའ་བསུ་ཆེན་པོ་ཞུ་གི་ཡོད། དེ་སྔོན་ནས་ང་ཚོ་གི་དམག་སྒར་དེ་དཔེ་ཁོ་རང་གསང་བ་བྱས་ནས་བཞག་ནས་ང་ཚོ་འཛམ་བུ་གླིང་ནང་ལ་ང་ཚོ་མངོན་གསལ་དོད་པོ་ཧ་གོ་གི་མ་རེད། ཨ་ནི་དེ་བྱས་ནས་ད་ལྟ་ང་ཚོ་ད་མི་ཚང་མ་འཛམ་བུ་གླིང་ཚང་མས་ཧ་གོ་བྱེད་དུས་ཙམ་པ་ང་ཚོ་ལ་ཚོར་བ་དཔེ་མི་སྲིད་དགའ་བོ་ཞིག་སྐྱེས་སོང་། ག་ཅི་ལབ་ན་ང་ཚོའི་མི་གི་དཔེ་མི་སྲིད་པའི་ཡག་པོ་བྱེད། གང་ཅིའི་ཐོག་ལ་ཡིན་ནའི་ཡག་པོ་བྱས་ནས་བྱུང་བ་རེད། སྦེལ་ཀོབ་བོད་མིའི་གཞིས་ཆགས་ཁུལ་གྱི་དམག་མི་ཟུར་པའི་སྒྲིག་འཛུགས་ཁོ་ནའི་ནང་ད་ལྟའི་ཆར་མིང་ཐོ་ཡོད་པ་དམག་མི་ཟུར་པ་456དང་། འདས་གྲོངས་སུ་སོང་བའི་དམག་མིའི་བཟའ་ཟླ་134བཅས་ཁྱོན་མི་གྲངས་590ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ཕོ་ལན་གྱིས་དམག་འཁྲུག་གི་གོད་ཆག་ཚབས་ཆེ་བྱུང་བཞིན་པའི་རྒྱལ་ཁབ་འདི་ལ་རྒྱབ་སྐྱོར་མཚོན་ཆེད་དུ་ཡུཀ་རེན་གྱི་རྒྱལ་ས་ཁིབ་ཀྱི་ནང་ལ་གཟིགས་སྐོར་དུ་ཕེབས་པ་དང་། གྲོས་ཚོགས་ཀྱི་ནང་ལ་གསུང་བཤད་གནང་ཡོད་པ་དེ་དང་ཕྱོགས་མཚུངས། ར་ཤི་ཡ་ཡིས་ཡུཀ་རེན་གྱི་ཤར་ཕྱོགས་ཌོན་བཱས་མངའ་ཁུལ་གྱི་ནང་ལ་དྲག་རྒོལ་ཚབས་ཆེ་མུ་མཐུད་བྱེད་བཞིན་པའི་སྐབས་འདི་ལ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུཀ་རེན་ལ་དམག་དོན་རོགས་རམ་རྒྱ་ཆེ་ཞིག་གནང་རྒྱུའི་གསལ་བསྒྲགས་ཀྱང་གནང་ཡོད་པ་རེད། ར་ཤི་ཡས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་འདི་འགོ་འཛུགས་བྱས་ཏེ་ཟླ་བ་3ཙམ་སོང་བའི་རྗེས་སུ། ཡུཀ་རེན་གྱི་ལྷོ་ཕྱོགས་གྲུ་ཁའི་གྲོང་ཁྱེར་མ་རི་ཡོ་ཕོལ་འདི་བཞིན་གཏོར་བཤིག་གནོད་སྐྱོན་ཚབས་ཆེ་བྱུང་སྟེ་ས་རོ་ཞིག་རོའི་ལྷག་ཤུལ་ལྟ་བུ་ཞིག་ཏུ་གྱུར་པ་འདིའི་ནང་ལ། ར་ཤི་ཡའི་དཔུང་དམག་གིས་ཁོང་ཚོ་ལ་རྒྱལ་ཁ་ཐོབ་ཡོད་པའི་གསལ་བསྒྲགས་བྱེད་ཀྱི་ཡོད་པ་རེད། ར་ཤི་ཡས་ཕྱི་ཟླ་2པའི་ནང་ལ་བཙན་འཛུལ་དེ་འགོ་འཛུགས་བྱས་པ་ནས་བཟུང་ས་ཁུལ་མང་པོའི་ནང་ལ་ཡུཀ་རེན་གྱི་དཔུང་དམག་གིས་ཕར་རྒོལ་དྲག་པོ་དང་འགོག་རྐྱེན་གྱི་དཀའ་རྙོག་རིམ་པ་ཞིག་འཕྲད་པ་དང་། དམག་འཁྲུག་གི་ཁྲིམས་དང་འགལ་བའི་ནག་ཉེས་མང་དག་ཞིག་ལ་ཡང་གདོང་ལེན་བྱེད་བཞིན་པ་རེད། འོན་ཀྱང་དེ་དང་དུས་མཉམ་དུ་ར་ཤི་ཡའི་བདེ་སྲུང་ལྷན་ཁང་གིས་ཡུཀ་རེན་གྱི་ལྷོ་ཕྱོགས་དང་ཤར་ཕྱོགས་མངའ་ཁུལ་གྱི་ནང་ལ་ར་ཤི་ཡའི་དཔུང་དམག་གིས་གནམ་ཐོག་དང་ས་ཐོག་མེ་སྒྱོགས་ཀྱིས་གཏོར་རྒོལ་བྱས་པ་དེ་དག་ལམ་ལྷོང་བྱུང་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། ཡུཀ་རེན་གྱི་ཐོག་ལ་ར་ཤི་ཡའི་བཙན་འཛུལ་དམག་འཐབ་ཀྱི་དཀའ་ངལ་དེ་དག་བྱུང་བཞིན་པའི་སྐབས་འདི་ལ། ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ཕོ་ལན་གྱི་སྲིད་འཛིན་ཨན་ཐྲི་ཡ་དུ་ཏཱ་ཡིས་ཡུཀ་རེན་གྱི་རྒྱལ་ས་ཀིབ་ཏུ་གཟིགས་སྐོར་དུ་ཕེབས་ཏེ། ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་དང་མཇལ་འཕྲད་གནང་བའི་རྗེས་སུ། ཡུཀ་རེན་གྱི་གྲོས་ཚོགས་ཀྱི་ནང་ལ་གསུང་བཤད་གནང་བ་འདི་ནི། ར་ཤི་ཡས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དེ་བྱས་པ་ནས་བཟུང་ཕྱི་རྒྱལ་དབུ་ཁྲིད་མི་སྣ་ཞིག་གིས་ཡུཀ་རེན་གྱི་གྲོས་ཚོགས་སུ་གསུང་བཤད་གནང་མཁན་ཐོག་མ་དེ་ཆགས་ཡོད་པ་རེད། སྲིད་འཛིན་ཨན་ཐྲི་ཡ་དུ་ཏཱ་ཡིས་ཡུཀ་རེན་གྱིས་སྙིང་སྟོབས་ཞུམ་མེད་ཀྱི་ཐོག་ནས་མུ་མཐུད་ནས་ར་ཤི་ཡ་ལ་ཕར་རྒོལ་བྱེད་དགོས་པའི་སེམས་སྐུལ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨེ་ཤི་ཡའི་ནང་ལ་རྒྱལ་དོན་གཟིགས་སྐོར་ཐོག་མ་དེར་ཕེབས་ཐོན་མ་གནང་བའི་སྔོན་དུ། ཨ་མི་རི་ཀས་ཡུཀ་རེན་ལ་ཨ་སྒོར་ས་ཡ་40ལྷག་ཙམ་གནས་པའི་དམག་དོན་དང་ཞི་བའི་མི་མང་ལ་ཛ་དྲག་སྐྱོབ་གསོ་རོགས་རམ་འགན་ལེན་གནང་རྒྱུའི་འཆར་གཞི་ཅིག་ལ་མཚན་རྟགས་བཀོད་གནང་ཡོད་པ་རེད། དེ་བཞིན་རེས་གཟའ་སྤེན་པའི་ཉིན་མོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་སློབ་སྟོན་པས་ར་ཤི་ཡ་དང་མཉམ་དུ་ད་ལྟ་མེ་འཕེན་མཚམས་འཇོག་བྱ་རྒྱུའི་འཆར་གཞི་མེད་ཅེས་གསུངས་ཏེ། རང་གི་མངའ་ཁོངས་ས་ཁུལ་ཞིག་བློས་གཏོང་བྱས་པ་ཡིན་ན། ར་ཤི་ཡའི་དཔུང་དམག་གིས་ ཕར་རྒོལ་གསར་པ་ཞིག་འགོ་འཛུགས་བྱེད་རྒྱུར་བེད་སྤྱོད་བྱེད་ཀྱི་རེད་ཅེས་གསུངས་ཡོད་པར་བརྟེན། ཡུཀ་རེན་དང་ར་ཤི་ཡའི་དབར་ལ་དམག་འཐབ་དེ་ཐག་གཅོད་བྱེད་རྒྱུར་ད་ལྟ་ལམ་ཐག་རིང་པོ་ཞིག་ལྷག་བསྡད་ཡོད་པ་དེ་མངོན་གསལ་ཡིན་པ་རེད། ཨ་མི་རི་ཀའི་སྤྱི་ཁྱབ་དམག་སྤྱི་མཱིག་མོ་ལན་གྱིས་གསུངས་དོན། This is gonna be a long slog. ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མེར་པུ་ཏིན་གྱི་དམག་འཐབ་དེ་དུས་ཡུན་རིང་པོ་ཞིག་འགོར་ཉེན་ཡོད་རེད། ཡུཀ་རེན་གྱི་ས་ཁུལ་མང་པོའི་ནང་ལ་དམག་འཐབ་ཀྱི་ནང་ལ་ཇུས་ཉེས་རིམ་པ་ཞིག་བྱུང་བའི་རྗེས་ལ་ད་ཆ་ཁོང་ཚོས་ཤར་ཕྱོགས་སུ་ཁ་འགྱུར་བྱས་ཡོད་པ་རེད། སྲིད་འཛིན་པུ་ཏིན་གྱིས་ཐོག་མར་ཡུཀ་རེན་གྱི་རྒྱལ་ས་ཀིབ་དབང་འཛིན་བྱས་པའི་རྗེས་སུ་ཡུལ་དེའི་སྲིད་གཞུང་མགོ་རྟིང་བསློགས་ཏེ་འགོ་ཁྲིད་གསར་པ་ཞིག་བསྐོ་གཞག་བྱེད་རྒྱུ་སོགས་ཀྱི་དམིགས་ཡུལ་འཛིན་ཡོད་ཀྱང་། ད་ལྟའི་སྐབས་འདི་ལ་འཆར་གཞི་དེ་ལམ་ལྷོང་ཡོང་རྒྱུ་ཁག་པོ་རེད། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཁོང་ཚོའི་མངའ་ཁོངས་ཀྱི་ས་ཆ་དེ་དག་བློས་གཏོང་བྱེད་རྒྱུ་མིན་པའི་བརྡ་འཕྲིན་གསལ་པོ་ཞིག་བཏང་ཡོད་པ་རེད། དེའི་བར་ན་ཡུཀ་རེན་གྱི་ནང་ལ་དམག་འཁྲུག་འདི་ཡིས་ཡུ་རོབ་ཀྱི་ནང་ལ་ཤུགས་རྐྱེན་གྱི་གཡོ་འགུལ་ཆེན་པོ་ཞིག་བྱུང་བཞིན་འདུག་ད་བར་ལོ་ངོ་བརྒྱ་ཕྲག་བཅུ་ཕྲག་གི་རིང་ལ་ཕྱོགས་ལྷུང་སྤངས་ནས་བར་གནས་ཀྱི་སྲིད་བྱུས་རྒྱུན་འཛིན་གནང་མཁན་བྱང་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཧྥིན་ལན་དང་སུའི་ཌེན་གྱིས་ནུབ་ཕྱོགས་པའི་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ནེ་ཊོ་གི་ནང་ལ་འཛུལ་ཞུགས་བྱ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། འོན་ཀྱང་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མེར་པུ་ཏིན་གྱིས་གལ་སྲིད་རྒྱལ་ཁབ་འདི་གཉིས་ཀྱིས་འཛམ་གླིང་གི་ནང་ལ་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཆེ་ཤོས་འདིའི་ནང་ལ་འཛུལ་ཞུགས་བྱས་ཚེ། ར་ཤི་ཡ་ཡིས་མངའ་ཁུལ་འདིའི་ནང་ལ་རྡུལ་ཕྲན་མཚོན་ཆ་འཛུགས་འཇོག་བྱེད་རྒྱུའི་སྡིགས་སྐུལ་ཡང་གནང་ཡོད་པ་རེད། ཡང་དེ་དང་འབྲེལ་ཡོད་གནས་ཚུལ་ཞིག་ལ་ཐུར་ཁེ་ཡིས་ཡུལ་དེའི་བདེ་འཇགས་ཀྱི་ཐད་ལ་བློ་འཚབ་ཀྱི་རྒྱུ་མཚན་དྲངས་ནས་ཧྥིན་ལན་དང་སུའི་ཌེན་ཡུལ་གཉིས་ཀྱིས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཁོངས་སུ་འཛུལ་ཞུགས་བྱ་རྒྱུ་དེ་ལ་དགག་བྱ་བྱས་པའི་རྐྱེན་གྱིས། ཡུལ་འདི་གཉིས་ཀྱི་དབུ་ཁྲིད་ཚོས་ཏུར་ཀིའི་སྲིད་འཛིན་ར་ཇབ་ཐ་ཡིབ་ཨེར་དོ་ཝན་དང་མཉམ་དུ་བཀའ་འཁྲོལ་གནང་ཡོད་ཀྱང་། ད་ལྟའི་ཆ་ལ་མཐའ་མའི་ཐག་གཅོད་གང་ཡང་བྱུང་མེད་པ་རེད། བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་འདིའི་ཁོངས་སུ་འཛུལ་ཞུགས་བྱ་རྒྱུར། སྒྲིག་འཛུགས་འདིའི་འཐུས་མི་རྒྱལ་ཁབ་ཚང་མའི་མང་མོས་རྒྱབ་སྐྱོར་ཐོབ་པ་དགོས་ཀྱི་ཡོད་ཀྱང་། ནུབ་ཕྱོགས་པའི་སྲིད་གཞུང་ཁག་གིས་ཧྥིན་ལན་དང་སུའི་ཌེན་ཡུལ་འདི་གཉིས་ལ་རྒྱབ་སྐྱོར་གྱི་བཀའ་འཁྲོལ་ཐོབ་རྒྱུ་ཡིན་པར་ཡིད་ཆེས་གནང་དགོས་པ་རེད། དེའི་བར་ན་ཕྱི་ཟླ་2་པའི་ནང་ལ་ར་ཤི་ཡའི་དཔུང་དམག་གིས་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་ཐོག་ལ་གཏོར་བཤིག་གནོད་སྐྱོན་ཚབས་ཆེ་བཏང་བའི་ས་ཁུལ་འགའ་ཞིག་གི་ནང་ལ་ད་ཆ་ས་གནས་ཡུལ་མི་རྣམས་ཀྱིས་སྡོད་ཁང་ཁག་བསྐྱར་གསོ་འཛུགས་སྐྲུན་བྱེད་བཞིན་པ་རེད། ས་ཁུལ་འདིའི་ཡུལ་མི་ཛི་ནའི་ཐ་གོ་སི་ཐན་ཁོ་གིས་བརྗོད་དོན། Мы відновимося, як ми жили, так і жити будемо. ང་ཚོས་བསྐྱར་གསོ་བྱས་ནས་སྔ་མ་ནང་བཞིན་འཚོ་གནས་བྱེད་འདོད་ཡོད། ང་ཚོ་དཀའ་ངལ་ལ་འཇིགས་སྣང་བྱེད་མཁན་གྱི་རྒྱལ་ཁབ་ཅིག་མ་རེད། ར་ཤི་ཡས་ང་ཚོའི་ས་ཆ་བཙན་བཟུང་བྱེད་རྒྱུའི་དམིགས་ཡུལ་བཅང་གི་ཡོད་ཀྱང་། ང་ཚོས་རང་གི་ས་ཆ་བློས་གཏོང་བྱེད་ཀྱི་མ་རེད། དེར་བརྟེན་བཟའ་བཅའ་ཚོང་ཁང་གི་བདག་མོ་འདི་ཡིས་ས་གནས་འདིའི་ནང་ལ་ཆུ་དང་གློག་སོགས་ཀྱི་ཉེར་མཁོའི་མཐུན་རྐྱེན་དེ་དག་བསྐྱར་གསོ་བྱས་པའི་རྗེས་སུ། ཁོང་གིས་བསྐྱར་དུ་ཚོང་ལས་གཉེར་ཐུབ་པ་དང་། རྒྱུན་ལྡན་གནས་སྟངས་ལྟ་བུ་ཞིག་བསྐྱར་གསོ་བྱེད་ཐུབ་པའི་རེ་འདུན་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་ར་སྟོད་སྐྱོང་ལ་རིན་པོ་ཆེ་མྱ་ངན་ལས་འདས་ཚུལ་བསྟན་པའི་གནས་ཚུལ་ཐོན་འདུག་དེ་ཡང་ཁ་སང་ཕྱི་ཟླ་3་པའི་ཚེས་24་ཉིན་མོ་དེ་ལ་བཞུགས་སྒར་རྡ་རམ་ས་ལའི་ནང་ལ་ར་སྟོད་སྐྱོང་ལ་རིན་པོ་ཆེ་མཆོག་དགུང་གྲངས་99་འི་ཐོག་ལ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་གནས་ཚུལ་ཐོན་འདུག་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་ཡོད་པའི་བོད་ཀྱི་ནང་ཆོས་བསྟི་གནས་ཁང་གི་གནས་ཚུལ་སྤེལ་དོན་ལྟར། སྐྱབས་རྗེ་ར་སྟོད་སྐྱོང་ལ་རིན་པོ་ཆེ་མཆོག་ནི་1923་གྱི་ལོ་ལ་བོད་མདོ་ཁམས་བྲག་གཡབ་ཏུ་སྐུ་འཁྲུངས་ཤིང་། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་སྐྱོང་ལ་སྐུ་ཕྲེང་གོང་མའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་ཡོད་པ་རེད། དགུང་ལོ་6་ལ་རབ་ཏུ་བྱུང་ནས་ར་སྟོད་གྲྭ་ཚང་དུ་ཆོས་ཞུགས་མཛད་པའི་རྗེས་སུ་རིམ་བཞིན་སློབ་གཉེར་གནང་སྟེ། དགུང་ལོ་22་ཙམ་ལ་ཕེབས་པའི་སྐབས་ལ་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་ཡོད་པ་རེད། 1959་འི་ལོ་ལ་བོད་ཀྱི་ནང་ལ་དུས་འགྱུར་བྱུང་བའི་རྗེས་སུ་རྒྱ་གར་དུ་བཙན་བྱོལ་དུ་ཕེབས་པ་དང་། དེ་ནས་ཡུ་རོབ་དང་མཐའ་མ་1968་ཀྱི་ལོ་ལ་ཨ་མི་རི་ཀར་ཕེབས་ནས། 1975་འི་ལོར་རིན་པོ་ཆེ་མཆོག་གིས་གྲོང་ཁྱེར་ནེའུ་ཡོག་ཏུ་ནང་ཆོས་སློབ་གཉེར་བྱ་ཡུལ་བོད་ཀྱི་ནང་ཆོས་ལྟེ་གནས་ཁང་དེ་གསར་འཛུགས་མཛད་དེ། ལོ་ངོ་བཅུ་ཕྲག་མང་པོའི་དུས་རིང་ལ་ཕྱི་ནང་གི་དོན་གཉེར་ཅན་ཚོར་ནང་ཆོས་དང་བོད་ཀྱི་རིག་གནས་སློབ་ཁྲིད་གནང་སྟེ། ནང་པ་སངས་རྒྱས་པའི་བསྟན་པ་དར་སྤེལ་གྱི་མཛད་འཕྲིན་རླབས་ཆེན་བསྐྱངས་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་དེ་ཡིན་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།